ཨ་ཡ་ད། ཁ་སང་ང་ཚོ་དེ། ཀློང་རྡོལ་བླ་མ་རིན་པོ་ཆེས་མཛད་པའི་གི་མི་དགེ་བཅུ་སྤོང་མཐོལ་བཤགས་ཟེར་ཁ་སང་ཞིག་བསྡུས་བསྡུས་འདྲ་པོ་ཞིག་འདུག་དེ་ཞུས་ཡིན་པ། ད་དེའི་ནང་གི་ད་ཁ་སང་ང་ཚོ་སངས་རྒྱས་35་ལ་ཕྱག་འཚལ་ལོ་ཟེར་གི་ལྟུང་བཤགས་ནང་གི་བདེ་བར་གཤེགས་པ་35་དེ་གི་མཚན་བརྗོད་པའི་ཕན་ཡོན་དེ་ཞུས་ཡིན་པ། ད་དེ་ཡིན་དུས་ད་དེ་རིང་ལྟུང་བཤགས་ཁོ་རང་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་མདོ་ཁོ་རང་ངོ་སྤྲོད་ཞུ་ཡ་བྱས། མདོ་ཁོ་རང་གི་ནང་ལོགས་ལ་ད་ཅིག་གི་ནམ་རྒྱུན་ཅིག་གི་བློ་སྦྱོང་དེ་འདྲའི་ནང་ཕུང་པོ་གསུམ་པའི་མདོ་འདོན་དགོས་རེད་གསུང་ཡག་གི་མདོ་དེ་ད་ལྟུང་བཤགས་དེ་རེད། ད་ལྟུང་བཤགས་དེ་གཉེན་པོ་སྟོབས་བཞི་ཆ་ཚང་ཚང་བའི་གཞུང་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་རང་གིས་གསུངས་པ། ད་སངས་རྒྱས་ཀྱིས་ང་ཚོ་ཁ་སང་ཞུས་ཡིན་པ། ལྟུང་བཤགས་བྱུང་རིམ་དེ་ཞུས་ཡིན་པ། ལྟུང་བཤགས་དེ་ག་འདྲས་བྱུང་རེད། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་ལྟུང་བསྡད་དོ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ལྟུང་བཤགས་དེ་ཁ་སང་འགོ་སྟོད་དེ་ལ་ང་ཚོ་བྱུང་རིམ་ཞིག་ཞུས་ཡིན་པ། བཅོམ་ལྡན་འདས། རེད་བ། རྒྱལ་པོ་ཁབ་ལ་ཕེབས་པའི་སྐབས་ལ་ཡང་རྒྱལ་པོ་ཁབ་ལ་ཡང་ད་རྒྱལ་པོ་ཁབ་ལ་ཡང་ཅིག་གི་བྱང་ཆུབ་སེམས་དཔའ་35་ཅིག་ཕེབས་བྱས་ནས་དེ་འདྲས་ཀྱི་རྐྱེན་བྱས་ནས་གཞན་ཅིག་གྲོངས་པ་ལ་སོགས་པ། དེ་འདྲས་བྱས་པས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཉེས་པ་བཀོད་ནས་ཉེས་པ་མེད་པ་ལ་ཉེས་པ་བཟོས་བྱས་ནས་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ལྟུང་བ་བྱུང་བ། ལྟུང་བ་བྱུང་བ་ཡིན་ན་ལྟུང་བ་བཤགས་སྟངས་ཅིག་དགོས་ཀྱི་ཡོད་རེད་བ། ད་ལྟུང་བ་བཤགས་སྟངས་ག་འདྲས་བྱེད་དགོས་རེད་ཟེར་ནས་སངས་རྒྱས་ལ་ཞུས་བྱས་ནས་དེ་ནས་སངས་རྒྱས་ཀྱིས་བདེ་བར་གཤེགས་པ་35་ད་ཅིག་གི་སྤྱན་དྲངས་ནས་དེ་ནས། གདུལ་བྱ་གཙོ་བོ་དེ་བྱང་ཆུབ་སེམས་དཔའ་35་དེ་རེད། ད་བྱང་ཆུབ་སེམས་དཔའ་35་དེ་གདུལ་བྱ་དེ་ལ་དམིགས་ནས་དེ་ནས་བདེ་བར་གཤེགས་པ་35་དེ་ནས་སྤྱན་དྲངས་བྱས་ནས་དེ་ནས་དེའི་མདུན་དེ་ལ་དེ་ནས་བྱང་ཆུབ་སེམས་དཔའ་དེ་དག་གིས་བཤགས་པ་བྱེད་ཡག་རེད་བ། ཕྱག་འཚལ་བ། སྐྱབས་སུ་འགྲོ་ཡག་སེམས་བསྐྱེད་ད་སེམས་བསྐྱེད་སྒོམ་བསྡད་རེད་བ། བྱང་ཆུབ་སེམས་ཡོད་རེད་བ། དེ་ཡིན་དུས་ག་ལ་དེ་ནས་སྔ་ཕྱིའི་ལས་ལ་འགྱོད་པ་བྱེད་ཡག་ཕྱིན་ཆད་སྡོམ་སེམས་བྱེད་ཡག་འོ་ད་དེ་འདྲས་བྱས་པའི་ཐོག་ནས་བཤགས་པ་གནང་བ་ཡིན་དུས་ད་མ་འོངས་པའི་གི་ད་འདི་འདྲས་བྱས་ནས་བཤགས་པ་གནང་བ་རེད། གནང་ཡོང་དུས་ད་གཙོ་བོ་འདྲ་བོ་དེ་མ་འོངས་པ་ད་ཅིག་གི་མ་འོངས་པ་ག་རེ་ཟེར་བ་ད་ཅིག་གི་སྙིགས་མ་ལྔའི་དུས་དེ་འདྲས་ལ་ཡ་ད་སྡིག་པ་ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་པ་དེ་ཚོ་ག་འདྲས་བཤགས་དགོས་རེད་ཟེར། ད་དེའི་དགོངས་པ་དེ་མ་འོངས་པའི་གི་ཆེད་དུ་དེ་ནས་བཤགས་པ་བྱེད་ཡག་གི་མདོ་གསུངས་བཞག་པ་ཅིག་རེད་ཤག་ལྟུང་བཤགས་དེ། བྱུང་རིམ་འདྲ་བོ་དེ་དང་པོ་བྱུང་རིམ་དེ་བྱང་ཆུབ་སེམས་དཔའ་35་ལ་བྱུང་ནས་རེད་མ་གཏོགས་དོན་དག་ལ་མ་འོངས་པའི་གི་སེམས་ཅན་རེད་བ། ལུས་ངག་ཡིད་གསུམ་གྱི་སྡིག་པ་བསགས་ཤིང་འགྱོད་དུས་བཤགས་པ་ག་འདྲ་བྱེད་དགོས་རེད། ཆོ་ག་ག་རེའི་ཐོག་ནས་བཤགས་པ་བྱེད་དགོས་རེད། ད་དེ་བཤགས་པ་བྱེད་ཡ་ཆེད་དུ་གསུངས་བཞག་པའི་མདོ་ཕྱོགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་བཤགས་པའི་མདོ་ལྟུང་བཤགས་ཟེར་རེད། བཤགས་པའི་མདོ་ལྟུང་བཤགས་ཟེར། ད་ལྟུང་བཤགས་དེ་དུས་རྟག་ཏུ་གསུང་གི་འདུག་བ། ཡ་ཕུང་པོ་གསུམ་པའི་མདོ་འདོན་དགོས་རེད་གསུང་ཡ། ད་མདོ་དེ་དེ་རིང་ཅིག་ངོ་སྤྲོད་ཞུ་ཡ་བྱས། ད་ཁ་སང་ཕན་ཡོན་ད་འགྲོ་ཚར་རེད་བྱས་ནས་དེ་ངོ་སྤྲོད་དེ་ག་འདྲ་ཞུ་དགོས་ལབ་ན་ང་ཚོ་གཉེན་པོ་སྟོབས་བཞིའི་གཞུང་གང་གི་རྩ་ཚིག་ག་ནས་ག་ནས་བར་དུ་གཞུང་འདི་གི་གཉེན་པོ་སྟོབས་འདི་ག་ནས་རེད་ཟེར་དེ་ངོ་སྤྲོད་ཞུ་ཡ་ཡིན་ད་དེ་རིང་། ད་དེ་དང་པོ་དང་པོ་དེ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་འདུག་འོ་ད་དེ་བྱུང་རིམ་དེ་ངས་ཞུས་ཡིན་པ། བྱང་ཆུབ་སེམས་དཔའ་ཟེར་འདུག་དེ་བྱང་ཆུབ་སེམས་དཔའ་ཟེར་དུས་རང་ལས་གཞན་གཅེས་པར་འཛིན་པ་རེད་བ། གཞན་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་ཡོད་དེ་ཉིད་ཀྱིས་དེ་ནས་གང་ཟག་དེ་ལ་བྱང་ཆུབ་སེམས་དཔའ་ཟེར་གྱི་རེད་བ། རེད་བ། འོ་ད་བྱང་ཆུབ་སེམས་དཔའ་དེ་ཚོ་ལྟུང་བ་བཤགས་ན་ག་འདྲས་བཤགས་དགོས་རེད་ཟེར་དུས་ག་ལ་ད་འདི་འདྲ་རེད། ན་མོ་ཟེར། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ། བདག་མིང་འདི་ཞེས་བགྱི་བའི་ཟེར། ད་འདིའི་ནང་ལ་སོ་སོ་མིང་བཅུག་དགོས་རེད་བ། སོ་སོ་མིང་བཅུག་དགོས་རེད་བ། ད་སོ་སོ་མིང་བཅུག་དགོས་དུས་བདག་མིང་འདི་ཞེས་བགྱི་བའི་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དེ་ནས་མར་བྱས་ནས་དེ་ད་སྟོབས་དེ་ག་རེ་སླེབས་དགོས་རེད་ཟེར་ན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་སླེབས་ཀྱི་རེད། ང་ཚོ་ཁ་སང་ཞུས་ཡིན་པ། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་དེ་ནས་ཅིག་གི་སངས་རྒྱས་ཀྱི་སྐུ་བཞེངས་པ་དང་སངས་རྒྱས་ཀྱི་ཐུགས་རྟེན་རྟེན་བཞེངས་པ་དང་གསུང་རབ་བཞེངས་ཡག་ལ་སོགས་པ་དེ་ཚོ་གང་ག་ལོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནས་སླེབས་ཀྱི་རེད། རེད་བ། ང་ཚོ་སྟོབས་བཞི་ཁ་སང་ཞུས་ཡིན་པ། རྟེན་གྱི་སྟོབས་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས། རྣམ་པར་སུན་འབྱིན་པའི་སྟོབས་བྱས། ཉེས་པ་སླར་ལྡོག་སྟོབས་བྱས་ནས་སྟོབས་བཞི། ད་ད་ལྟ་གཞུང་འདིའི་དང་པོ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་སླེབས་ཀྱི་འདུག་རེད་བ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འགོ་བཙུགས་ས་དེ་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆི་ཟེར་ཡ་འདི་ནས་མར་བྱས་ནས་ད། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ནས་སྐྱབས་གསུམ་དེ་བྱས་རེད་བ། སྐྱབས་གསུམ། ད་དེའི་གཞུག་གུ་དེ་ལ་དེ་ནས་ད་བདེ་བར་གཤེགས་པ་35་གི་མཚན་བརྗོད་ནས་མར་བཤད་ཡོང་གི་འདུག་བ། ད་བདེ་བར་གཤེགས་པ་ཁ་སང་ང་ཚོ་དེ་མཚན་དེ་བརྗོད་པའི་ཕན་ཡོན་དེ་ད་ང་ཚོ་ཕན་ཡོན་འགྲོ་སོང་བ་ཡིན་དུས་ད་ད་ལྟ་མར་ཀློག་བཞིན་འགྲིག་འདུག་བ། བློ་མ་མཚན་ཁ་ཐུག་མར་ཀློག་བཞིན་ན་རེད་བ། སྟོན་པ་བཅོམ་ལྡན་འདས་ཡེ་ཤེས་པ་དགྲ་བཅོམ་ཡང་དག་པར་རྫོགས་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ཡ་གི་མཚམས་དེ་ནས་དེ་ནས་མཚམས་དེ་ནས་མར་བཟུང་སྟེ་མ་གི་བདེ་བར་གཤེགས་པ་35་པོ་ཕྱག་འཚལ་ལོ་ཟེར་བ་བར་དུ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་རེད། མཁྱེན་སོང་ཡ། སྟོབས་དང་པོ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་མཁྱེན་སོང་ཡ། ད་དེ་སྟོན་པ་བཅོམ་ལྡན་འདས་ཡེ་ཤེས་པ་དགྲ་བཅོམ་ཡང་དག་པར་རྫོགས་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ད་དེ་ནས་མར་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་ག་རེ་ཟེར་ད་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། ད་དེ་སྦྱར་ནས་ཕྱག་འཚལ་ལོ་ཕྱག་ད་སྐུར་རྟགས་འདྲ་པོ་བརྒྱབ་འདུག་བ། སྐུར་རྟགས་འདྲ་པོ་དེ་ལ་ཕྱག་འཚལ་ལོ་ཕྱག་འཚལ་ལོ་བཅུག་དགོས་རེད་བ། ཕྱག་འཚལ་ལོ་ཕྱག་འཚལ་ལོ་བཅུག་ཡ་རེད་བ། ད་དེའི་མཚན་ཆ་ཚང་མ་འདུག་བ། དེ་བཞིན་གཤེགས་པ་དཔའ་བོ་སྡེ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་དཔལ་ལ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མཐོང་བ་མཐོང་གྱུར་ལ་ཕྱག་འཚལ་ལོ་ཟེར། ད་དེ་མ་ཀློག་ཤེས་ན་འགྲིག་འདུག་བ། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དཔལ་ཆེན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པས་བྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆོས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆོས་ལ། དེ་བཞིན་གཤེགས་པ་དཔལ་བཟང་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙནྡན་དཔལ་ལ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་པའི། དེ་བཞིན་གཤེགས་པ་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མེ་ཏོག་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི། མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་བ། མངོན་པར་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ལ། མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ནོར་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དྲན་པའི་དཔལ་ལ། དེ་བཞིན་གཤེགས་པ་མཚན་དཔེ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དབང་པོ་སྟོབས་ཀྱི་རྗེ་བཙུན་རྒྱལ་པོ་ལ། དེ་བཞིན་གཤེགས་པ་ཤིན་ཏུ་རྣམ་པར་གནོན་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ། དེ་བཞིན་གཤེགས་པ་རྣམ་པར་གནོན་པའི་ཤེས་པའི་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ནས་རྣམ་པར་བཀོད་པའི། དེ་བཞིན་གཤེགས་པ་རིན་ཆེན་པདྨ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས། སངས་རྒྱས་རིན་པོ་ཆེ་དང་ཟླ་བ་དང་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རང་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། ད་དེ་བར་དུ་ལ་ཡང་བདེ་བར་གཤེགས་པ་30་ཡོད་རེད། ཁ་སང་ཕན་ཡོན་ལ་འགྲོ་སོང་བ། ད་བདེ་བར་གཤེགས་པ་35་འདི་ཚོ་གི་ད་མཚན་བརྗོད་པ་དང་ཕྱག་འཚལ་བའི་ཕན་ཡོན་དེ་ཁ་སང་རེ་རེ་ནས་ཞུས་ཡིན་པ། རེ་རེ་ནས་ཞུས་ཙང་ད་དེ་གི་དེ་ཡན་ཆད་ཀྱི་ད་གཞུང་འདིའི་ནང་ལོགས་ལ་ག་རེ་ཞིག་ཡོད་ན་རྟེན་ག་ས་རྣམ་པ་སུན་འབྱིན་ག་ས་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སྟོབས་དེ་ད་དེ་ཡན་ཆད་ཀྱི་སྟོབས་དེ་ཚང་གི་ཡོད་རེད་བ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་དེ་གཞུག་གུ་ལ་ག་རེ་རེད་ཟེར་ན་ད་དེ་རེད། ད་རྣམ་པ་སུན་འབྱིན་པའི་སྟོབས་ཟེར་གྱི་ཡོད་རེད་བ། རྣམ་པ་སུན་འབྱིན་པའི་སྟོབས། རྣམ་པ་སུན་འབྱིན་པའི་སྟོབས་ལབ་དུས་ག་རེ་རེད་ཟེར་ན་སྔ་ཕྱིའི་ལས་ལ་འགྱོད་སེམས་བྱས་ཏེ་སྡིག་པ་བསགས་པ་ལ་འགྱོད་སེམས་བྱས་ཀྱི་རེད་བ། ད་འགྱོད་སེམས་བྱེད་པ་ལ་དེ་འདྲ་བའི་འགྱོད་སེམས་བྱས་ནས་བཤགས་པ་བྱེད་པ་ལ་བཤགས་པ་བྱེད་སའི་ཡུལ་ཅིག་དགོས་ཀྱི་ཡོད་རེད་བ། ཡུལ། ད་དཔང་པོ་དེ་ག་རེ་ཟེར་ན་བདེ་བར་གཤེགས་པ་35་དེ་དཔང་པོ་བཞག་གི་ཡོད་རེད། ད་དེ་དཔང་པོ་གནང་རོགས་གྱིས། ད་དགོངས་པ་བཞེས་རོགས་གྱིས། ཕྱག་འཚལ་ཚར་འགྲོ་རོགས། ཕྱག་འཚལ་འགྲོ་ཚར་རོགས། ཕྱག་འཚལ་འགྲོ་ཚར་ནས་ད་དེ་ཚོ་ལ་ཕྱག་འཚལ་སའི་ཡུལ་བདེ་བར་གཤེགས་པ་35་དེ་ལ་ཡང་དཔང་པོ་གསོལ་བ་བཏབ་ནས་དེ་ནས་སྡིག་པ་བཤགས་དགོས་དུས་དཔང་པོ་གསོལ་བ་བཏབ་པའི་ཚིག་དེ་རེད། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གང་ཇི་སྙེད་ཅིག་བཞུགས་པ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། རེད་བ། ད་དེ། དགོངས་སུ་གསོལ་ཟེར་དུས་དགོངས་པ་བཞེས་རོགས་གྱིས་ཟེར་གྱི་རེད། ད་དགོངས་པ་བཞེས་རོགས་གྱིས་ཟེར་སའི་གི་ཡུལ་དེ་ག་རེ་ཟེར་ན་ཕྱོགས་བཅུ། ཕྱོགས་བཅུ་འཇིག་རྟེན་གྱི་ཁམས་ཐམས་ཅད་ན་ཟེར་བ། ཕྱོགས་བཅུ་ཟེར་ཁ་སང་ཞུས་ཡིན་པ། ཕྱོགས་བཞི་མཚམས་བརྒྱད་སྟེང་འོག་འོ་དེའི་ནང་བཞུགས་དེ་ནི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས། གང་ཇི་སྙེད་ཡོད་པ། གྲངས་ཀ་མེད་དེ་ཉིད་རེད་བ། གང་ཇི་སྙེད་ཡོད་པ། འཚོ་ཞིང་གཞེས་པ་ཟེར་ནི་དགོངས་པ་མྱ་ངན་ལས་མི་འདའ་བར་བཞུགས་དེ་ཉིད། རེད་བ། བཞུགས་དེ་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་དག་ཐམས་ཅད་བདག་ལ་དགོངས་སུ་གསོལ། རེད་བ་ཡ། སྐུ་མྱ་ངན་ལས་འདས་ཚར་རྗེས་ལ་དགོངས་པ་བཞེས་རོགས་གྱིས་ཟེར་ས་མི་འདུག་བ། མ་བྱོན་པ་ཅིག་ལ་དགོངས་པ་བཞེས་རོགས་གྱིས་ཟེར་ས་མི་འདུག་བ། ད་ལྟ་འཚོ་ཞིང་གཞེས་ཡོད་པ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ནང་ལ་ཡ། བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་འཚོ་ཞིང་གཞེས་དེ་ཉིད་སངས་རྒྱས་བཅོམ་ལྡན་འདས་རྣམས་བདག་ལ་དགོངས་སུ་གསོལ། ག་རེ་བྱས་ནས་དགོངས་པ་བཞེས་རོགས་གྱིས་ལབ་དགོས་རེད་ཟེར་ན། ངས་སྡིག་པ་བཤགས་ཀྱི་ཡིན། ཁྱེད་རང་ཚོ་ལ་ཡ་ཐོགས་ཀྱི་ཡིན། རེད་བ། ངས་ཀྱི་སྡིག་པ་བྱས་པ་ཁྱེད་རང་ཚོ་ལ། ངས་ཀྱི་སྡིག་པ་བྱས་པ་དེ་ཁས་ལེན་པའི་ཐོག་ནས་ཁྱེད་རང་ཚོ་ལ་ཞུ་གི་ཡིན། དེ་ནས་ང་འགྱོད་སེམས་བྱས་ནས་ཞུ་གི་ཡིན་ཟེར་ད། ཞུ་གི་ཡིན། དེ་བྱས་ནས་དགོངས་པ་བཞེས་རོགས་གྱིས་ཟེར་གི་རྩ་བའི་ཚིག་དེ་བདག་ལ་དགོངས་སུ་གསོལ་བར་དུ་རེད། རེད་བ། བདག་ལ་དགོངས་སུ་གསོལ་ཟེར་གི་ཚིག་དེ་བར་དུ། ད་བཤགས་པ་འགོ་བཙུགས་ཡོད་རེད། རྣམ་པ་སུན་འབྱིན་པའི་སྟོབས་དེ་འགོ་བཙུགས་ཡོད་རེད། ད། བདག་ལ་དགོངས་སུ་གསོལ་ཟེར་ཡ་བར་དུ་ལ་དགོངས་སུ་གསོལ་བ་བཏབ་པ་དེ་བྱས་རེད་བ། དགོངས་པ་བཞེས་རོགས་གྱིས་ཟེར་ཡ་གི་ཚིག་དེ་བྱས། དེ་ནས་དེ་ཞུ་དགོས་ལ་ད། བཤགས་པ་རྣམ་པ་སུན་འབྱིན་པའི་སྟོབས་དེ་འགོ་བཙུགས་ཡ་དེ་དེ་རེད། བདག་གིས་སྐྱེ་བ་འདི་དང་། སྐྱེ་བ་ཐོག་མ་ཐ་མ་མ་མཆིས་པ་ནས། མ་མཆིས་པ་ནས་འཁོར་བ་ནས་འཁོར་བའི་སྐྱེ་གནས་ཐམས་ཅད་སྡིག་པའི་ལས་བགྱིས་པ། ད་དེ་ནས་མར་བཙུགས་ཀྱི་འདུག་བ། ཁ་སང་ང་ཚོ་དེ་རླུང་རྟ་བླ་མ་མཐོལ་བཤགས་དེ་ནང་ལ་མང་པོ་ཞུས་ཚར། གཅིག་པ་འདྲ་བོ་རེད། རེད་བ། ད་སྐྱེ་བ་འདི་དང་ཟེར་དུས། སྐྱེ་བ་འདི་དང་སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས་ཟེར་དུས་ང་ཚོ་སྐྱེ་བ་ལེན་པ་ལ་ཐོག་མ་མེད་པ་ཡིན་དུས་འཁོར་བ་ན་འཁོར་བའི་སྐབས་ལ་ཡ། དེ་ནས་སྐྱེ་གནས་ཐམས་ཅད་དུ་སྡིག་པ་བྱས་ཡོད་རེད། སྡིག་པ་བྱས། སྡིག་པའི་གི་ལས་བགྱིས་ཡོད་རེད། བྱས་པ་རེད། བགྱིས་དུས་བཙལ་ཡོད་རེད། འབད་རྩོལ་བྱས་ནས་ད། གཞན་ལ་ཡང་བགྱིས་བཅུག་ཡོད་རེད། རེད་བ། རང་གིས་བྱས་ཡོད་རེད། གཞན་ལ་ཡང་བྱེད་བཅུག་ཡོད་རེད། དེ་ནས་གཞན་གྱིས་བྱས་པ་ལ་ཡི་རང་བྱས་ཡོད་རེད། ད་དེ་ཚོ་ངས་བཤགས་པ་བྱེད་ཀྱི་ཡིན། བྱས་པའི་ཉེས་པ་དེ་ཚོ་ངས་བཤགས་ཀྱི་ཡིན། ད་ང་ཉེས་པ་བྱས་པ་དེ་ཚོ་ལ་འགྱོད་སེམས་འགྱོད་པ་སྐྱེ་གི་འདུག་ཟེར་བ་ད། རྣམ་པ་སུན་འབྱིན་པའི་སྟོབས་རེད་བ། དེ་ནས་མཆོད་རྟེན་གྱིས་བསྐོར་རམ་དགེ་འདུན་གྱིས་བསྐོར་རམ་ཟེར་དུས་མཆོད་རྟེན་གྱིས་བསྐོར་ཟེར་དུས་ཁ་སང་ང་ཚོ་ཞུས་ཡིན་པ། མཆོད་རྟེན་ཅིག་ཡར་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་འོ་དེ་འདྲའི་བཞེངས་ཡག་ཆོས་དཀོན་མཆོག་ཟེར་ང་ཚོ་ནམ་རྒྱུན་ག་རེ་རེད། ཆོས་དཀོན་མཆོག་ཟེར་གྱི་ཡོད་རེད། ཆོས་དཀོན་མཆོག་ད་ཆོས་དཀོན་མཆོག་བརྗོད་བྱ་བྱེད་མཁན་གྱི་སངས་རྒྱས་ཀྱི་གསུང་རབ་དེ་ཚོ་ཡོད་རེད་བ། འོ་ད་དེ་ཚོ་བཞེངས་ཡག་གི་མཐུན་རྐྱེན་དེ་ཚོ་ཡོད་པ་འཕྲོག་པ་ཟ་བ་ད་ལོངས་སྤྱོད་ཡག་རེད་བ། མཆོད་རྟེན་གྱིས་བསྐོར་རམ། དེ་འདྲའི་ལོངས་སྤྱོད་བསྡད་པ་དེ་འདྲའི་གྲངས་ལས་འདས་པ་ཅིག་བྱས་ཡོད་རེད། དེ་ནས་དགེ་འདུན་གྱིས་བསྐོར་ཟེར་དུས་ད་དགེ་འདུན་གྱི་འཚོ་བའི་ཡོ་བྱད་དེ་ཚོ་ཡང་བག་མེད་ལོངས་སྤྱོད་བྱས་ནས་བེད་སྤྱོད་བཏང་ཡོད་རེད། རེད་བ། འཕྲོག་ཡོད་རེད། ཟ་ཡོད་རེད། དེ་ཚོ་ཡང་ངས་བཤགས་པ་བྱེད་ཀྱི་ཡིན། དེ་ནས་དགེ་འདུན་གྱི་སྒོ་རམ། ཕྱོགས་བཅུའི་དགེ་འདུན་གྱི་སྒོ་འཕྲོག་པ་ཟེར་ག་ད་ཕྱོགས་བཅུའི་དགེ་འདུན་གྱི་སྒོ་འཕྲོག་པ་ཟེར་དུས་ད་ཕྱོགས་བཞི་མཚམས་བརྒྱད་ཀྱི་དགེ་འདུན་བཞུགས་སྡོད་མཁན་དེ་ཚོ་གི་ཡོ་བྱད་དེ་ཚོ་ཡང་ལོངས་སྤྱོད་ཡ་དེ་འདྲས་བྱས་ཡོད་རེད། འཕྲོག་པ་དང་རང་གིས་འཕྲོག་པ་བྱས་རེད་བ། དེ་ནས་གཞན་ལ་འཕྲོག་བཅུག་པ་བྱས། གཞན་ལ་འཕྲོག་བཅུག་པ། གཞན་ལ་ཡང་ཟ་བཅུག་པ། ད་དེ་འདྲ་ཡིན་དགོས་རེད་བ་ཡ། ང་ཚོ་དེ་འདྲ་ཡིན་ན་དཔེར་ན་དགོན་པ་གཅིག་གི་ལས་ཀ་བྱེད་མཁན་གཅིག་ཡིན་ན། རེད་བ། དགོན་པ་གྲྭ་ཚང་གི་ལས་ཀ་བྱེད་མཁན་གཅིག་ཡིན་ན་དགོན་པའི་གི་དཔལ་འབྱོར་དེ་རང་གིས་ཟས་པ་མ་ཟད་གཞན་གཉེན་ཉེ་དུ་ལ་སྤྲད་ཡ་ཅིག་ཡོད་རེད་བ། འོ་ད་དེ་ཚོ་ཟེར་གྱི་ཡོད་རེད། གཉེན་ཉེ་དུ་ལ་ཕར་སྤྲད། གཉེན་མ་ཡིན་པ་དེ་ལ་མ་སྤྲད་པ་ཞིག་བསྡད་བསྡད་ཡ། གཉེན་ལ་ཕར་བགོ་བཤའ་བརྒྱབ་བསྡད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲའི་གྲངས་ལས་འདས་པ་དེ་འདྲ་བྱས་ཡོད་རེད། འཕྲོག་ཏུ་བཅུག་པ་དང་། གཞན་ལ་བྱེད་བཅུག་པ་དང་། འཕྲོག་ཏུ་བཅུག་པ་དང་ག་རེ་ཟེར། དགེ་འདུན་གྱི་སྒོ་འཕྲོག་པ་དང་འཕྲོག་ཏུ་བཅུག་པ། གཞན་ལ་འཕྲོག་བཅུག་ཡ། རེད་བ། གཞན་ལ་ཡང་རྐུ་འདི་ཁྱེར་ཤོག་ཟེར་ཡ་ཅིག་རེད་བ། དེ་མ་བྱེད་ག་རེ་ཟེར་བ་དེ་དགེ་འདུན་གྱི་ཅ་ལག་དེ་ཚོ་ལེན་ཤོག་ཟ་དགོས་རེད་ཟེར་ཡ་སོགས་ད་དེ་འདྲ་ཞུས་པ། དེ་ནས་འཕྲོག་པ་ལ་རྗེས་སུ་ཡི་རང་བ་ཟེར། ད་དེ་འདྲའི་གི་ཡང་དགེ་འདུན་གྱི་དཔལ་འབྱོར་དངོས་པོ་དེ་ཚོ་ཡང་གཞན་གྱིས་ཟ་བ་དང་གཞན་གྱིས་ལོངས་སྤྱོད་པ་དེ་ལ་ཡི་རང་བྱེད་པའི་གི་ཉེས་པ་དེ་འདྲ་ཡོད་རེད། དེ་ནས་མཚམས་མ་བཅད་པ་ལྔ་ལས་བགྱིས་པ་དང་ཟེར། ད་ཁ་སང་ཞུས་པ་ནང་བཞིན་རེད་བ། མཚམས་མེད་པ་ལྔ་ཟེར་དུས་ཕ་བསད་མ་བསད་དགྲ་བཅོམ་པ་བསད་པ་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དེ་ནས་དགེ་འདུན་གྱི་དབྱེན་བྱེད་པ་དེ་འདྲའི་གྲངས་ལས་འདས་པ་དེ་འདྲ་བྱས་ཡོད་རེད། དེ་དང་ཉེ་བའི་ཡང་མཚམས་མེད་པ་དེ་འདྲ་བྱས་ཡོད་རེད་ཟེར་བ། མཚམས་མེད་པ་ལྔ་ཡི་ལས་བགྱིས་པ་དང་བགྱིད་དུ་སྩལ་བ་ཟེར་ན་གཞན་ལ་བྱེད་བཅུག་ཡ་དང་། དེ་ནས་གཞན་གྱིས་བགྱིས་པ་ལ་ཡི་རང་བྱེད་ཡ་ལ་སོགས་པ་དང་། རེད་བ། དེ་ནས་དེ་ཞུ་ག་ལ། ད་མཚམས་མེད་པ། ཉེ་བའི་མཚམས་མེད་ལྔ། ཉེ་བའི་མཚམས་མེད་ལྔ། ཉེ་བའི་མཚམས་མེད་ལྔ་འདུག་གས། ཉེ་བའི་མཚམས་མེད་ལྔ་མི་འདུག་བ། དེ་ན་ད་མཚམས་མེད་ལྔ། ལྔ་བགྱིས་པ་དང་ཟེར་དེ་ཤུགས་ལ་ཉེ་བའི་མཚམས་མེད་ལྔ། རེད་བ། ཉེ་བའི་མཚམས་མེད་ལྔ་ཟེར་དུས་ག་ལ་ད་དེ་ཡིན་དགོས་རེད་བ། ཁ་སང་ང་ཚོ་ཞུས་ཡིན་པ། དགྲ་བཅོམ་པ། དགྲ་བཅོམ་མ། འདུལ་བ་གཅིག་ག་རེ་ཟེར་བ་ད་ཚུལ་ཁྲིམས་ཉམས་བཅུག་ཡ། རེད་བ། བྱང་ཆུབ་སེམས་དཔའ་བསད་ཡ། དེ་ནས་ཀློག་པ་དགེ་འདུན་འཕགས་པའི་གི་ད་འཕགས་པའི་དགེ་འདུན་བསད་ཡ། དེ་ནས་མཆོད་རྟེན་བཤིག་ཡ། རེད་བ། མཆོད་རྟེན་བཤིག་ཡ། དེ་ནས་ག་རེ་ཟེར་བ་དགེ་འདུན་གྱི་སྒོ་འཕྲོག་པ། འོ་ད་དེ་འདྲའི་ཉེ་བའི་མཚམས་མེད་ལྔ་རེད། དེ་འདྲའི་རང་གིས་བྱས་པ་དང་གཞན་བྱེད་དུ་བཅུག་པ་དང་། བགྱིས་པ་ལ་རྗེས་སུ་ཡི་རང་བ་དང་། མདོར་ན་ཟེར་ད་མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ཟེར། མི་དགེ་བ་བཅུ། མདོར་བསྡུས་ནས་བཤད་པ་ཡིན་ན་ད་ངས་ཀྱི་སྐྱེ་བ་མང་པོ་ཅིག་ནས་ད་ལྟའི་བར་དུ་ད་ལྟ་ནས་བརྩིས་པའི་སྐྱེ་བ་ཐོག་མ་མེད་པ་ནས་ད་མི་དགེ་བ་བཅུ་ཟེར་དུས་ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ། དེའི་གི་ལས་ཀྱི་ངན་པ་རང་གིས་བྱས་པ། གཞན་བྱེད་དུ་བཅུག་པ། གཞན་བྱེད་པ་ལ་དགའ་བ་བྱེད་པ། ད་དེ་འདྲའི་ཉེས་པ་མང་པོ་བསགས་ཡོད་རེད། རེད་བ། དེ་དོ། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་བླང་བ་ལ་ཞུགས་པ་དང་། འཇུག་ཏུ་སྩལ་བ་དང་། འཇུག་པ་ལ་རྗེས་སུ་ཡི་རང་བ། ད་མདོར་བསྡུ་ན་མི་དགེ་བ་བཅུ་རང་གིས་བྱས། གཞན་ལ་བྱེད་འཇུག་གཞན་གྱིས་བྱས་པ་ལ་དགའ་བ་སྒོམ་པ་དེ་འདྲའི་གི་ཉེས་པ་མང་པོ་བསགས་ཡོད་རེད། དེ་ནས་ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་སེམས་ཅན་དམྱལ་བར་མཆི་བ། ད་ལས་ཀྱི་སྒྲིབ་པ་དེ་འདྲའི་ཟེར་ཡོང་དུས་ག་ལ། ད་མི་དགེ་བ་བཅུ་གི་ལས་ཀྱི་སྒྲིབ་པ་དེ་ག་རེ་ཡོང་གི་རེད། ག་པར་འགྲོ་གི་རེད་ཟེར་ན། ད་ངན་སོང་གསུམ་ལ་འགྲོ་ཡ་རེད་བ། ངན་སོང་གསུམ་ལ་འགྲོ་ཡ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་བདག་སེམས་ཅན་དམྱལ་བར་མཆི་བའམ། ད་སེམས་ཅན་ལ་འགྲོ་ཡ། རེད་བ། སེམས་ཅན་དམྱལ་བ་ད་འདི་འདྲ་བའི་བདག་སེམས་ཅན་རང་ཉིད་སྐྱེ་བ་ག་བ་སེམས་ཅན་ག་པར་འགྲོ་གི་རེད་ལབ་ན་དམྱལ་བ་ལ་འགྲོ་གི་རེད། རེད་བ། ཡི་དྭགས་ཀྱི་སྐྱེ་གནས་སུ་འགྲོ་གི་རེད། འོ་དུད་འགྲོའི་སྐྱེ་གནས་སུ་འགྲོ་གི་རེད། དེ་ནས་ཡུལ་མཐའ་འཁོབ་ཏུ་སྐྱེ་འགྲོ་ཡ། རེད་བ། དེ་ནས་ཀླ་ཀློར་སྐྱེ་བ། ད་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་ཁ་སང་ང་ཚོ་ཞུས་ཡིན་པ། ད་ཅིག་གི་སངས་རྒྱས་ཀྱི་ཆོས་དང་དགེ་འདུན་གྱི་གྲགས་ཡ་མེད་ས། ས་ཆ་ད་ས་ཆ་སྟོང་པ་དེ་འདྲ་ལ་ཡ། མིའི་སྐྱེ་བ་ཡིན་པ་ཡི་གང་ཞིག་ལ་དེ་ནས་སངས་རྒྱས་ཆོས་དགེ་འདུན་གྱི་མིང་ཐོས་ཡ་མེད་སའི་སྐྱེ་གནས་སུ་སྐྱེ་ཡ་དེ་འདྲས། ད་དེ་ག་ནས་ཡོང་གི་ཟེར་ན་མི་དགེ་བ་བཅུའི་ལས་ཀྱི་སྒྲིབ་པ་ཡོང་གི། ལས་ཀྱི་སྒྲིབ་པའི་དབང་གིས་ཡོང་གི་ཡོད་རེད། རེད་བ། ཀླ་ཀློར་སྐྱེ་བ། དེ་ནས་ལྷ་ཚེ་རིང་པོ་སྐྱེ་བ། ད་ལྷ་ཚེ་རིང་པོ་ཟེར་དུས་ག་ལ་ང་ཚོ་སྤྱིར་བཏང་ལྷ་ཚེ་རིང་པོ་ཟེར་དུས་ག་ལ་ད་ཅིག་བློ་སྦྱོང་དེ་འདྲའི་ནང་ལ་གསུང་སྟངས་མི་འདྲ་མང་པོ་ཡོང་གི་འདུག་རེད་བ། འདོད་པའི་ལྷ་གང་ག་ལོ་ལྷ་ཚེ་རིང་པོ་བཞག་གི་འདུག་ད་ཡུལ་ལྷ་ཚེ་རིང་པོ་འདོད་ལྷ་ཡོད་རེད་བ། འདོད་པའི་ལྷ་དེ་སྤྱིར་བཏང་མི་ལ་ལྟོས་དུས་དཔེ་ལྷ་ཚེ་རིང་པོ་རེད་བ། ཡིན་དུས་ག་ལ་འདོད་པའི་ལྷ། འདོད་པའི་ལྷ་ཟེར་དུས་ག་རེ་རེད། ང་ཚོ་འདོད་ལྷ་རིགས་དྲུག་ཟེར་གྱི་འདུག་འདོད་པའི་ལྷ། འདོད་ལྷ་རིགས་དྲུག་ཟེར། འདོད་ལྷ་རིགས་དྲུག་ག་རེ་བཞག་རེད། ད་ང་ཚོ་ནམ་རྒྱུན་འདི་བཤད་རེད། རྒྱལ་ཆེན་རིགས་བཞི། སུམ་ཅུ་རྩ་གསུམ། འཐབ་བྲལ། དགའ་ལྡན། འཕྲུལ་དགའ། གཞན་འཕྲུལ་དབང་བྱེད་ཟེར། སྡེ་ཚན་དྲུག་བཞག་ཡོད་དེ། དེ་འདོད་ལྷ་རིགས་དྲུག་ཟེར་གྱི་འདུག་དེ་ཚོ་ཡང་ཡུལ་དེ་བཤད་ཀྱི་འདུག་ད་ག་རེ་ཟེར། ལྷ་ཚེ་རིང་པོ་ཟེར་ཅིག་བཤད་ཀྱི་འདུག་རེད་བ། ད་ཚོའི་ནམ་རྒྱུན་ཡང་བློ་སྦྱོང་གཞན་པ་ནས་བཤད་དུས་ལྷ་ཚེ་རིང་པོ་ཟེར་དུས་ག་ལ་གཟུགས་ཁམས་པའི་ལྷ་ཅིག་རེད། གཟུགས་ཁམས་པའི་ལྷ། འདུ་ཤེས་མེད་པའི་ལྷ་ཟེར་གྱི་འདུག་ད་འདུ་ཤེས་མེད་པའི་ལྷ་ཟེར་དེ། དེ་ཚེ་རིང་པོ་ཡིན་པ་གང་ཞིག་ལ། དེ་གི་སྐྱེ་བའི་སྐབས་དང་གནས་པའི་སྐབས་མ་གཏོགས་ག་ས། སྐྱེ་བ་དང་འཆི་བའི་སྐབས་མ་གཏོགས་རྣམ་ཤེས་ཀྱི་བེད་སྤྱོད་ཞེ་དྲག་མེད་དེ་ཉིད། རེད་བ། སྐྱེ་བའི་སྐབས་ལ་རྣམ་ཤེས་ཀྱིས་ད་ཅིག་གི་སེམས་དང་སེམས་བྱུང་འགྱུར་བ་རགས་པ་བྱེད་ཐུབ་ཡ་ཅིག་འཆི་ཁ་ལ་མོ་དེ་ལ་སེམས་དང་སེམས་བྱུང་ཅིག་འགྱུར་བ་བྱེད་ཐུབ་པ་མ་གཏོགས། གནས་པའི་སྐབས་ལ་རྣམ་གཡེང་ཁོ་རང་ངང་གནས་བྱས་ནས་དགེ་བ་བྱེད་ཡ་གི་དུས་ཚོད་དེ་མེད་པ་ཡིན་དུས་ལྷ་ཚེ་རིང་པོ་ཟེར་ཡ་དེ་ད་འདི་བཞག་གི་ཡོད་རེད། མི་ཁོམ་པའི་གནས་ལ་བཞག་གི་ཡོད་རེད། ལྷ་ཚེ་རིང་པོ་ཟེར་ཏེ་ང་ཚོ་མི་ཁོམ་པ་ཟེར་གྱི་འདུག་བ། ཆོས་བྱེད་ཡ་ཁོམ་པ་མེད་པ། འོ་ད་འདུ་ཤེས་མེད་པའི་ལྷ་དེ་ཚོ་དཔེ་དེ་གནས་པའི་སྐབས་དང་འཆི་བའི་སྐབས་དེ་ལ་མ་གཏོགས་ག་ས་སྐྱེ་བའི་སྐབས་དེ་དང་འཆི་བའི་སྐབས་དེ་ལ་སེམས་རྣམ་ཤེས་སེམས་དང་སེམས་བྱུང་རགས་པ་འདྲ་བོ་ཅིག་མངོན་དུ་གྱུར་བའི་སྐབས་ཅིག་གནས་པའི་སྐབས་དེ་ལ་དཔེ་དེ་རྣམ་གཡེང་ཁོ་རང་ངང་གནས་བྱས་ནས་དེ་ནས་ཆོས་བྱེད་ཡ་ཁོམ་པ་མེད་པ་ཆགས་འགྲོ་གི་ཟེར། ད་ཆོས་བྱེད་ཡ་ཅིག་དྲན་གྱི་ཡོད་ས་མ་རེད། རེད་བ། ཆོས་བྱེད་དགོས་བསམ་པའི་བློ་དེ་སྐྱེ་ཐུབ་ཀྱི་ཡོད་ས་མ་རེད། དྲན་གྱི་ཡོད་ས་མ་རེད། རེད་བ། ལས་ཀྱི་སྒྲིབ་པས་བསྒྲིབས་ནས། ལས་སྒྲིབ་འདུག་བ། དང་དེའི་མགོ་དེ་ལ་ད་ག་ས་ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས་ཟེར་འདུག་བ། ལས་སྒྲིབ་ཀྱིས། དེ་ནས་ལྷ་ཚེ་རིང་པོ་སྐྱེའོ། ལས་སྒྲིབ་ཀྱིས་ལྷ་ཚེ་རིང་པོ་སྐྱེ་ཡ། རྣམས་སུ་སྐྱེ་བའམ། དེ་ནས་དབང་པོ་མ་ཚང་བར་གྱུར་པའམ་ཟེར་དུས་ད་ང་ཚོ་དེ་ཡིན་དགོས་རེད་བ། མི་ཡིན་ན་ཡང་། དབང་པོ་མ་ཚང་བར་གྱུར་པ་ཟེར་ལབ་ན་དབང་པོ་དེ། ཡིད་ཀྱི་དབང་པོ་དང་ལུས་ཀྱི་དབང་པོ་ཟེར་གཉིས་དགོས་རེད་བ། ད་ལུས་ཀྱི་དབང་པོ་ལ་མང་པོ་ཡོང་། ད་ལུས་ཀྱི་དབང་པོ་ཟེར་བ་རེད། ད་ལུས་ཀྱི་ཆ་ཤས་ལ་ཡང་མིག་གི་དབང་པོ་དང་རྣ་བའི་དབང་པོ་དང་སྣའི་དབང་པོ་དང་ལྕེའི་དབང་པོ་ཟེར་ཡོད་རེད་བ། དེ་ནས་ཨམ་ཅོག་འོན་པ་འདྲ་བོ་དང་མིག་མ་མཐོང་བ་འདྲ་བོ་དང་ལྕེ་ཐང་ཐང་མེད་པ་འདྲ་བོ་ཡིན་ན་ནི་ད་ཆོས་བྱེད་ཡ་ཁོམ་པ་ཁོ་རང་ཡོད་མ་རེད་བ། རེད་བ། ཆོས་བྱེད་ཡ་ཁོམ་པ་མེད། དེའི་ནང་ནས་ཡིད། རྦད་དེ་གཅིག་གི་ཤེས་རབ་རྒྱུན་མེད་དེ་ཉིད་ལྐུགས་པ་འདྲ་བོ་ཡིན་ན་ད་ཆོས་བྱེད་ཁོམ་པ་ཡོད་མ་རེད་བ། དབང་པོ་མ་ཚང་བར་གྱུར་པའམ། ལྟ་བ་ལོག་པར་འཛིན་པར་གྱུར་པའམ་ཟེར་ད་ལོག་ལྟ་ཡོད་དེ་ཉིད། ལས་རྒྱུ་འབྲས་མེད་རེད། རེད་བ། འཇིག་རྟེན་སྔ་ཕྱི་ཟེར་ཡོད་མ་རེད་ཟེར་ནས་ལྟ་བ་ཡོད་དེ་ཉིད། དེ་ནས་སངས་རྒྱས་འཛམ་བུ་གླིང་བྱུང་བའི་སྐབས་ལ་དགའ་བ་མི་བྱེད་ཉིད། དགའ་བ་མ་བྱས་ཡ་དེ་ཚོ་གང་ག་ལོ་ག་འདྲས་སེ་ཡོང་གི་རེད་ལབ་ན། མི་དགེ་བ་བཅུ་སྤྱད་པའི་གི་ལས་ཀྱི་སྒྲིབ་པས་བསྒྲིབས་ནས་ཡོང་གི་ཡོད་རེད། རེད་བ། སྐྱེ་གནས་དེ་ཚོ་སྐྱེ་འགྲོ་ཡ། རེད་བ། སྐྱེ་གནས་ད་ལྟ་མི་ཁོམ་པ་བརྒྱད་ཟེར་ཡོད་རེད། ང་ཚོ་དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་ཡོད་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་དུས་དལ་བ་བརྒྱད་དེ་ད་དེའི་ལྡོག་ཕྱོགས་དེ་དེ་བརྒྱད་དེ། སྐྱེ་གནས་དེ་དལ་བ་བརྒྱད་བྱས། ད་ལྟ་མི་ཁོམ་པ་བརྒྱད་ངོ་སྤྲོད་གནང་གི་འདུག་མི་ཁོམ་པ་བརྒྱད་པོ་དེ་ག་ནས་ཡོང་གི་ལབ་ན། མདོར་བསྡུས་ན་མི་དགེ་བ་བཅུ། ལས་ཀྱི་སྒྲིབ་པས་བསྒྲིབས་ནས་མི་དགེ་བ་བཅུ། དེ་གི་འབྲས་བུ་རེད། ལས་ཀྱི་སྒྲིབ་པ་ཟེར་ད་སངས་རྒྱས་འབྱུང་བ་ལ་མཉེས་པར་མི་འགྱུར་བར་གྱུར་པའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་ཟེར་ད་ལས་ཀྱི་སྒྲིབ་པ་ད་ངན་སོང་གསུམ་ད་ལྟ་འདི་འདུག་ག་རེ་ཟེར། མི་ཁོམ་པ་བརྒྱད་འདུག་མི་ཁོམ་པ་བརྒྱད་ཡོང་ཡག་གི་རྩ་བ་འདྲ་པོ་དེ་ལས་ཀྱི་སྒྲིབ་པ་རེད་ཤག་ལས་སྒྲིབ་རེད་ཤག་ལུས་ངག་ཡིད་གསུམ་གྱི་ལས་སྒྲིབ་དེ་རེད་ཤག་ལས་སྒྲིབ་དེ་ཡིན་པ་ཡིན་ཙང་ལས་སྒྲིབ་དེ་དག་ཐམས་ཅད་ཟེར་བ། ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་བཤགས་ཀྱི་ཡིན་ཟེར་བ་དེ་འདུག་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། རེད་བ། སྤྱན་སྔར་མཐོལ་ལོ། ད་འདི་འདྲས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་མཁྱེན་པ་བླ་ན་མེད་པ་ཡེ་ཤེས་སུ་གྱུར་པ་རེད་བ། ཆོས་ཐམས་ཅད་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཁྱེན་པ་རེད་བ། ཇི་ལྟ་བ་བཞིན་དུ་ད་མཁྱེན་པའི་ཡེ་ཤེས་སུ་གྱུར་པ། དེ་ནས་ག་རེ་ཟེར་བ། སྤྱན་དུ་གྱུར་པ། སྤྱན་དུ་གྱུར་པ་ཟེར་དུས་ག་རེ་བཞག་འདུག་སྤྱན་དེ་ལ་ང་ཚོ་ནམ་རྒྱུན་སྤྱན་ལྔ་མངོན་ཤེས་ཟེར་དུས་སྤྱན་དེ་སངས་རྒྱས་ཀྱི་སྤྱན་ཟེར་གྱི་ཡོད་རེད། ཆོས་ཐམས་ཅད་མངོན་སུམ་དུ་གཟིགས་པ། རེད་བ། ཆོས་ཐམས་ཅད་ཀྱི་དོན་ཇི་ལྟ་བ་བཞིན་དུ་གཟིགས་པ། སྤྱན་དུ་གྱུར་པ། དེ་ནས་དཔང་དུ་གྱུར་པ་ཟེར་དུས་ག་ལ། དཔང་དུ་གྱུར་པ་ཟེར་དུས་ག་ལ་ད་ཅིག་གི་ག་རེ་ཟེར་བ་རེད། ཅིག་གི་གདུལ་བྱ་རྣམས་ཀྱི་ལས་ཀྱི་སྒྲིབ་པ་དེ་ཚོ་ཕར་ག་རེ་ཟེར་བ་རེད། ད་བཤགས་པའི་ཡུལ་ཚད་མར་གྱུར་པ་ཡིན་ཙང་དཔང་དུ་གྱུར་པ། རེད་བ། དཔང་པོ། དཔང་པོ་ཟེར་དུས་ད་ལྟ་དཔང་པོ་གསོལ་བ་བཏབ་ཟེར་བ། དཔང་པོ་བྱེད་ཐུབ་པ། ད་གང་ལྟར་ཕྱི་རྦད་དེ་གདུལ་བྱ་སོ་སོ་གི་ག་རེ་ཟེར་བ། ལས་ཀྱི་སྒྲིབ་པའི་གི་གནས་སྟངས་ཇི་ལྟ་བ་བཞིན་དུ་གཟིགས་པའི་ཆ་ནས་དཔང་དུ་གྱུར་པ། རེད་བ། ཚད་མར་གྱུར་པ་ཟེར་དུས་མི་བསླུ་བ། རེད་བ། བསླུ་བ་མེད་པ། དེ་ནས་མཁྱེན་པས་གཟིགས་པ་ཟེར་དུས་ད་ཇི་ལྟ་བ་བཞིན་དུ་མཁྱེན་པས་གཟིགས་པའི་དེ་ནས་སངས་རྒྱས་བཅོམ་ལྡན་འདས་དེ་དག་གི་མདུན་ལ་ཡང་མཐོལ་གྱི་ཡིན། ངེད་ཀྱིས་སྡིག་པ་བྱས་པ་ལས་ཀྱི་སྒྲིབ་པ་དེ་དག་ངེད་ཀྱིས་ད་ག་རེ་ཟེར་བ། དེ་མི་ཁོམ་པ་བརྒྱད་ལས་སྐྱེ་བར་བྱེད་པའི་གི་སྐྱེ་མཆེད་ཀྱི་ད་རྒྱུ་མི་དགེ་བ་ལས་དེ་ཚོ་ཡང་མཐོལ་བ་ཟེར་བཤད་པ། ཞུས་པ། དེ་ནས་བཤགས་སོ་ཟེར་དུས་དེ་ནས་བཤགས་པ་བྱས་པ་ད་འགྱོད་པ་ཡོད། བྱེད་སྟངས་བཤགས་པ་ཟེར་དུས་ག་ལ་བཤགས་པ་དང་བཤགས་པ་ཟེར་དེ་གཅིག་གི་རྣམ་གྲངས་འདྲ་བོ་རེད་ཤག་ཕྱག་ཟེར་ཡ་དང་བཤགས་པ་ཟེར་ཡ་དེ་རྣམ་གྲངས་འདྲ་བོ་བྱས། དེ་ནས་བཤགས་ཟེར་དུས་ག་ལ་ཁས་ལེན་པ། ཉེས་པ་བཤགས་པ། ཉེས་པ་ཁས་ལེན་པ། དེ་ནས་བཤགས་སོ་ཟེར་དུས་ག་ལ་ད་འགྱོད་པ་བྱས་པ། དེ་ནས་ད་ནས་བཟུང་སྟེ་རང་གིས་ཉེས་པ་བྱས་པ་དེ་འཆག་གི་མེད་ཟེར་ནས་མི་འཆག་པ། དཀོན་མཆོག་ལ་གསོལ་གྱི་ཡིན། དཀོན་མཆོག་ལ་ཞུ་གི་ཡིན་ཟེར། མི་འཆག་པོ་ཟེར་དུས། རང་གིས་ཉེས་པ་ག་རེ་བྱས་ཡོད་ན་ཡང་ད་སྐྱབས་ཡུལ་དཀོན་མཆོག་རྣམས་ཁྱེད་རྣམས་ལ་ཡང་ཞུ་གི་ཡིན། ཁྱེད་རང་ཚོ་མཁྱེན་གྱི་རེད། མ་མཁྱེན་པ་ཡིན་ཙང་ངས་གསང་བ་བྱས་པ་ནི་ཉེས་པ་ཆེན་པོ་རེད། རེད་བ། ཡིན་དུས་སྐྱབས་ཡུལ་ཁྱེད་རྣམས་ལ་ཡང་ཞུ་གི་ཡིན་ཟེར་དུས་མི་འཆག་པོ། ཨ་ནི་མི་གཞན་གྱིས་སོ་སོ་ལ་ཡང་ཉེས་པ་བྱས་པ་ངོ་སྤྲོད་བྱས་པའི་སྐབས་ལ་ཡང་ཉེས་པ་དེ་སྦས་ཀྱི་མིན། ཁས་ལེན་བྱེད་ཀྱི་ཡིན་ཟེར་དུས་མི་སྦས་དོ། རེད་བ། མི་སྦས་དོ། ད་དེ་ཡན་ཆད་ཀྱི་འདི་རེད་ད། རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་རེད། སྟོབས་གཉིས་པ་དེ། གཉིས་པ་ཀུན་ཏུ་སྤྱོད་པའི་སྟོབས་དེ་ཕྱག་འཚལ་དུ་ཕྱག་འཚལ་དུས་སུ་བྱེད་རེད་བ། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་ཉེས་པ་ཁོ་རང་བཤགས་པ་བྱེད་ཡ་དེ་བྱེད། འགྱོད་སེམས་བྱེད་ཡ་དེ་བྱེད། རྣམ་པར་སུན་འབྱིན་པའི་སྟོབས། ད་དེ་ཞུ་གོ་དེ་ལ་ད་དེ་རེད། ཉེས་པ་སླར་ལོག་པའི་སྟོབས་དེ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་ཟེར་དོ། ད་སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་ཟེར་དུས་ག་ལ་ད་ཉེས་པ་སླར་ལོག་པའི་སྟོབས་དེ། སྟོབས་གསུམ་པ་དེ། ཚིག་གཅིག་མ་གཏོགས་མི་འདུག་སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་ཟེར་དུས་ག་ལ་ད་དེ་རེད། ཉེས་པ་ག་རེ་ཟེར། ཉེས་པ་སླར་ལོག་པའི་སྟོབས། ད་ཕྱིན་ཆད་ངས་བྱེད་ཀྱི་མེད་ཟེར་རོ། སྔ་ཆད་ལས་ལ་འགྱོད་པ་ཡོད། བཤགས་པ་བྱས་ཚར་བའི་རྗེས་ལ་ཕྱིན་ཆད་བྱས་པས་ན་ཕན་ཐོགས་བྱུང་མ་སོང་། ཕྱིན་ཆད་བྱེད་ཀྱི་མེད། ཕྱིན་ཆད་ནི་ངས་ད་ཉེས་པ་དེ་དག་ག་རེ་ཟེར་བ་ད་མི་ཁོམ་པའི་གནས་བརྒྱད། མི་ཁོམ་པའི་གནས་བརྒྱད་དེ་ལ་མ་སྐྱེ་བར་གྱུར་པའི་ལས་ཀྱི་སྒྲིབ་པ་དེ་དག་རྩ་བ་ཉིད་ནས་བྱེད་ཀྱི་མེད་བྱེད་དུས་སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། རེད་བ། ད་དེ་ཞུ་གོ་ད་ལ། ད་དེ་རེད། ཡི་རང་བྱེད་ཡ་དེ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱིས་ལེན་དགོས་ར། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཡི་རང་བྱེད་ཡ་དེ། རེད་བ། ཕྱག་འཚལ་བ་དང་ཡི་རང་བྱེད་ཡ་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། དེ་ཡིན་དུས་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཡང་དེ་ནས་རྩ་བའི་ཚིག་ཅིག་ཐོན་ཡོང་གི་འདུག་ད་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་ནས་སྐྱེ་བ་ཐོག་མེད་ཐ་མ་མ་ཤེས་པ་ནས། འཁོར་བ་ནས་འཁོར་བའི་སྐྱེ་གནས་གཞན་དག་ཏུ། ད་སྔོན་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཡང་དཔང་པོ་གསོལ་བ་བཏབ་པ་རེད་བ། སྡིག་པ་བཤགས་པའི་ཆེད་དུ་དཔང་པོ་གསོལ་བ་བཏབ་སོང་ཨ། ད་ད་ལྟ་དེ། ཡི་རང་བྱེད་ཡ་ཆེད་དུའང་སངས་རྒྱས་བཅོམ་ལྡན་འདས་ལ་དཔང་པོ་གསོལ་བ་བཏབ་པ། ཡི་རང་ཟེར་གྱི་འདུག་ཡི་རང་། རྗེས་སུ་ཡི་རང་། རེད་བ། རྗེས་སུ་ཡི་རང་། ད་རྗེས་སུ་ཡི་རང་། དཔང་པོ་གསོལ་བ་བཏབ་པ་དེ་ལ་གཅིག་པ་རེད་ཤག་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་འདི་ནས་སྐྱེ་བ་ཐོག་མེད་ཐ་མ་མ་མཆིས་པ་ནས། འཁོར་བ་ནས་འཁོར་བའི་སྐྱེ་གནས་གཞན་དག་ཏུ། སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་སྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་། ད་བསྔོ་བ་བྱེད་ཡ་དགེ་རྩ་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ངེད་ཀྱི་ཚེ་འདི་དང་སྐྱེ་བ་ཐོག་མ་ཐ་མ་མ་མཆིས་པ་ནས་སྐྱེ་གནས་གཞན་དུ་ད་སྦྱིན་པ་བཏང་ཡ་དེ་འདྲ་བྱུང་ཡོད་རེད། སྦྱིན་པའི་གི་དགེ་བ་དེ་འདྲ་བསགས་ཡོད་རེད། ད་སྦྱིན་པ་དེ་ལ་ག་ཚད་ཡོད་རེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཡོད་རེད། ད་སྦྱིན་པའི་ནང་ནས་ཐ་ན་དཔེ་དེ་སྐྱོ་ཤོས་འདྲ་པོ་ཞིག་ནི་ཡང་སེམས་ཅན་དུད་འགྲོ་ཅིག་ལ་ཡ་ད་གྲོད་ཁོག་ལྟོགས་པའི་སྐབས་དུ་ཡ་ཁ་གང་ཟ་ཡག་གི་ད་ཟས་འདྲ་པོ་སྤྲད་པ་དགེ་རྩ་དེ་འདྲ་ཡོད་རེད་ཟེར། ང་ཚོ་མེད་པ་ཅིག་དགེ་རྩ་ཁྱོན་ནས་བསགས་མ་མྱོང་བ་དེ་འདྲ་ཡོད་མ་རེད་ང་ཚོ། རེད་བ། སྡིག་པ་ཡང་བསགས་ཡོད་རེད། དགེ་བ་ཡང་ཕྲན་བུ་ཕྲན་བུ་བསགས་ཡོད་རེད་བ། སྐྱེ་བ་ཐོག་མ་མེད་པ་ནས་ད་སྡིག་པ་ཤ་སྟག་བསགས་བསྡད་པ་ཡིན་ན་ད་ཡར་ལངས་ས་རག་མ་རེད་བ་ཡ། སྡིག་པ་ཤ་སྟག་བསགས་བསྡད་མཁན་ཅིག་ཡིན་ན་ང་ཚོ་ད་ལྟ་མི་ལུས་ཐོབ་ཡག་གི་སྐབས་མེད་པ་ཆགས་འགྲོ་གི་རེད་བ། དགེ་བ་ཡང་བསགས་སྡིག་པ་ཡང་བསགས་དེ་འདྲ་བྱས་ཡོང་དུས་ད་དགེ་བ་དེ་བསྔོ་བ་བྱེད་ཀྱི་ཡོད་རེད། སྡིག་པ་དེ་བཤགས་པ་བྱེད་ཀྱི་ཡོད་རེད་བ། ད་དགེ་བ་བསྔོ་བ་བྱེད་དུས་ག་ལ་སྐྱེ་བ་ཐོག་མ་མེད་པ་ནས་སེམས་ཅན་དུད་འགྲོ་ཅིག་ལ་ཡང་རྦད་དེ་བཀྲེས་པའི་སྐབས་ལ་ཡང་ཟས་ཁམ་གཅིག་སྩལ་བའི་དགེ་བའི་རྩ་བ་གང་ལགས་པ་དེ་ཡང་བསྔོ་བ་བྱེད་ཀྱི་ཡིན། བསྔོ་ད་ཅིག་ག་རེ་ཟེར་ཡི་རང་བྱེད་ཀྱི་ཡིན། གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་། སྐྱེ་བ་མང་པོ་ཅིག་ལ་ད་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་ཡོད་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་ཏེ་ད། བདག་གིས་ག་རེ་ཟེར་བ་རེད། བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་དུས། ཚངས་པ་ཟེར་དུས་ད་དེའི་ངོ་རེད་བ། ཐར་པ་ཟེར་ཡ་ཅིག་ངོ་འཕྲོད་ནས་རེད་བ། ཐར་པ་ཐོབ་ཡག་གི་ད་རྒྱུ་ཚོགས་བསླབ་བྱས་པའི་དགེ་བའི་རྩ་བ་གང་ལགས་པ་དང་། དེ་ནས་བདག་གིས་སེམས་ཅན་ཡོངས་སུ་སྨིན་པ་ཟེར་དུས་བདག་གིས་ད་སྐྱེ་བ་མང་པོ་ཅིག་ལ་སེམས་ཅན་གཅིག་ལ་ཡང་ཕན་པའི་གི་བྱ་བ་བསྒྲུབས་ཡོད་རེད། རེད་བ། གཅིག་གི་ཕན་ཐོགས་བྱས་པའི་དགེ་བའི་རྩ་བ་གང་ལགས་པ་དང་། རེད་བ། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་དུས་ད་ཚེ་འདི་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ཆ་བཞག་པ་ཡིན་ན་བྱང་ཆུབ་སེམས་སྐྱེ་གི་ཡོད་རེད་བ། ཆོ་གའི་དོན་དུ་སེམས་སྐྱེ་གི་ཡོད་རེད། ད་དབང་ལུང་མན་ངག་མང་པོ་ཞུ་གི་ཡོད་རེད། དེ་ཡིན་དུས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། དེ་ནས་བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་རྩ་བའི། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ད་བླ་ན་མེད་པའི་ཡེ་ཤེས་ཟེར་དུས་ག་ལ་ད་ལྟ་ང་རང་ཚོ། སྤྱིར་བཏང་བླ་ན་མེད་པའི་ཡེ་ཤེས་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། རེད་བ། སྟོང་ཉིད་རྟོགས་པའི་བློ་དེ་རེད། ང་རང་ཚོ་སྟོང་ཉིད་རྟོགས་པའི་བློ་མེད་པ་ཡིན་ན་ཡང་སྟོང་ཉིད་སྟོན་པའི་གི་ད་གཞུང་ཆེན་པོ་ལ་ཡང་སློབ་སྦྱོང་བྱས་ཡོད་རེད། རེད་བ། གཅིག་གི་གཞུང་ཆེན་དེ་ཚོ་ལ་སློབ་སྦྱོང་བྱས། དབུ་མའི་གཞུང་དེ་ཚོ་སློབ་སྦྱོང་བྱེད་བྱེད་པའི་དགེ་བའི་རྩ་བ་གང་ལགས་པ། གང་ལགས་པ། རེད་བ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ལ་གསུངས་ཡོང་དུས་བྱང་ཆུབ་སེམས་དཔའ་ལ་ཏག་ཏག་ཡོད་རེད་བ། བྱང་ཆུབ་སེམས་དཔའ་ད་ལྟ་35་གི་ཆེད་དུ་སྡིག་བཤགས་ལྟུང་བ་བཤགས་ཡག་གི་ཆེད་དུ་གསུངས་པ་ཡིན་དུས་ཁོ་རང་ཚོ་རྒྱུད་ལ་བྱང་ཆུབ་སེམས་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་རེད་བ། དེ་ཚོ་བསྔོ་བ་བྱེད་ཡ་འདུག་བ། ད་ང་རང་ཚོ་ད་ལྟ་མི་ཐ་མལ་པ་ཅིག་ཡིན་དུས་ག་ལ་དེ་ཚོ་གང་ག་ལོ་འདི་བཞག་ཆོག་གི་རེད། རེད་བ། དགེ་བ་བསགས་བཞག་པ་དེ་ཚོ། རེད་བ། ད་ལྟའི་གི་ཚེ་འདི་ལ་ཡང་ཆོ་གའི་དོན་དུ་སེམས་བསྐྱེད་པའི་དགེ་བའི་རྩ་བ། རེད་བ། ད་ང་ཚོ་སེམས་བསྐྱེད་མཆོད་པ་བྱེད་པའི་ད་ཅིག་སངས་རྒྱས་ཆོས་ཚོགས་མ་སྐྱོར་བའི་གི་ད་ང་ཚོ་ནམ་རྒྱུན་སྒོ་ཀུན་ནས་སངས་རྒྱས་ཆོས་ཚོགས་མ་སྐྱོར་གི་ཡོད་རེད་བ། དེ་སེམས་བསྐྱེད་ཀྱི་ཡོད་རེད་བ། འོ་དེ་འདྲའི་དགེ་བའི་རྩ་བ། དེ་ནས་བྱང་ཅིག་གི་དབུ་མའི་གཞུང་དེ་ལ་དབུ་མའི་གཞུང་ལ་སོགས་པ་དེ་ཚོ་ཀློག་གི་ཡོད་རེད། དེ་ཚོ་ལ་ཐོས་བསམ་གྱི་བྱས་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད། ད་རེད་བ། སྐྱེ་བ་འདི་ནས་སྐྱེ་བ་ཐོག་མ་མེད་པ་ནས་དགེ་བའི་རྩ་བ་བསགས་བཞག་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡུམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་། ད་དེ་ཚོ་གང་ག་ཚུར་བསྡུས་པ། རེད་བ། ད་ ད་སྡུད་ཟེར་དུས་ཚུར་སྡུད་ཟླ་སྒྲིལ་བའི་སྐད་ཆ་རེད་བ། སྒྲིལ་བ་རེད་བ། སྡོམ་ཟེར་དུས་ག་ལ་ད་སྡོམ་དེ་བརྡ་རྙིང་འདྲ་བོ་རེད་ཤག་བརྡ་རྙིང་པ་འདྲ་བོ་ཅིག་བསྡུས་པའི་དོན་དེ་རེད་ཤག་བསྡུས་པའི་དོན་དེ་སྡོམ་ཟེར་བྱས། རེད་བ། སྡོམ་པ་བྱས། དེ་ནས་སྡོམ་ཟེར་དུས་ག་ལ་དེ་ནས་རང་གི་དགེ་རྩ་དང་གཞན་གྱི་དགེ་རྩ་ཕྱོགས་ཐམས་ཅད་སྡོམ་པ། ཤེས་སོང་། སྡོམ་པ། སྡོམ་པ། སྡོམ་ལབ་དུས་ག་ལ་རང་གི་དགེ་རྩ་གཞན་གྱི་དགེ་རྩ་ཆ་ཚང་སྡོམ་པ། ད་བསྔོ་བ་བྱས། ད་འོ་ད་ལྟ་དེ་བསྔོ་བ་བྱས་དེ་རེད་དོ། བསྔོ་བ་བྱས། ཡི་རང་རེད་མི་འདུག་བསྔོ་བ་བྱས་དེ་ཡི་རང་དེ་རྗེས་ལ་ཡོང་གི་རེད། བསྔོ་བ་བྱས་དེ་སྡོམ་ནས། བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ། བླ་ན་མ་མཆིས་པ་ཟེར་དུས་ག་ལ་ད་དེ་རེད་བ། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ། དཔེ་དེ་དེའི་གོང་ལ་ཡ་ད་འབྲས་བུ་ཐོབ་ཡ་ཡོད་མ་རེད་བ། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་འབྲས་བུ་མཐར་ཐུག་དེ་རེད་བ། བླ་ན་མ་མཆིས་པ་དེ་རེད། དཔེ་དེ་མཆོག་ན་ཡོད་ད་ཅིག་གི་འབྲས་བུ་ཡག་ཤོས་དེ་བྱས་རེད་བ། གོང་ན་མ་མཆིས་པ་ཟེར་དུས་ག་ལ་འབྲས་བུ་དེའི་གོང་ལ་མེད་པ་རེད། ད་དེ་འདྲས་ཐོབ་ཡ་ཆེད་དུ་བསྔོ་བ་བྱེད་ཀྱི་ཡོད་རེད་བ། བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་། གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བསྔོ་བས་ཟེར་དོ། ད་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཟེར་དུས་ག་ལ་གོང་མའི་གོང་མ་ཟེར་དུས་ང་ཚོ་འདི་ཡིན་དགོས་རེད་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ལ་ཡ། ག་ཚོད་རེད་ད་ཅིག་གི་སྐུ་བཞི་སྐུ་དེ་ལ་སྐུ་བཞི་ཡོད་རེད་བ། ཆོས་སྐུ་བྱས། གཟུགས་སྐུ་བྱས་གཉིས། ད་ཆོས་སྐུ་དེ་ལ་ངོ་བོ་ཉིད་སྐུ་བྱས་ཡེ་ཤེས་ཆོས་སྐུ་བྱས་གཉིས། ལོངས་སྐུ་གཟུགས་སྐུ་དེ་ལ་སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་ཟེར་གཉིས། དེའི་ནང་ནས་ད་ལྟ་གོང་མའི་ཡང་གོང་མ་ལབ་དུས་ག་ལ་ང་ཚོ་ས་བཅུ་གི་སྐད་ཆ་བཤད་ཡོང་དུས་ས་བཅུ་པ་དེ་ས་དང་པོ་ནས་བརྩིས་ཡོང་དུས་གོང་མ་ཆགས་བསྡད་ཡོད་རེད། རེད་བ། ས་བཅུ་པ་དེ་ད་གོང་མ་ཟེར་དུས་ག་ལ་དེའི་ལྷག་གི་ས་བཅུ་གི་ས་བྱང་ཆུབ་སེམས་དཔའི་གི་ས་ཡོད་མ་རེད་བ། གོང་མ་དེ་ས་བཅུ་པ་དེ་བྱས། དེའི་གོང་མ་དེ་ལོངས་སྐུ་དེ་བྱས་ཡོང་དུས་གོང་མ་ཡང་གོང་མ་ལོངས་སྐུ་དེ་བྱས། འབྲས་བུ་སངས་རྒྱས་ཀྱི་ལོངས་སྐུ་དེ་བྱས། གོང་མའི་ཡང་གོང་མ་ཟེར། བླ་མའི་ཡང་བླ་མ་ཟེར་དུས་ག་ལ། བྱང་ཆུབ་སེམས་དཔའ། ས་བཅུ་པ་བ་དང་ཉན་ཐོས་དགྲ་བཅོམ་པ་དེ་ཚོ་ལ་བླ་མ་ཟེར་གྱི་རེད། བླ་མ། ད་བླ་མའི་ཡང་བླ་མ་ལབ་དུས་ག་ལ་དེའི་སྒང་ལ་ཡང་ད་སྤྲུལ་སྐུ་དེ་བླ་མའི་ཡང་བླ་མ་ཟེར་གྱི་འདུག་སྤྲུལ་སྐུ། ང་ཚོ་སྤྲུལ་སྐུ་དང་གཟུགས་སྐུ་ཟེར། སྤྲུལ་སྐུ་དང་ལོངས་སྐུ་ཟེར་གཉིས་འདུག་བ། སྤྲུལ་སྐུ་ལབ་དུས་ད་ལྟ་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་པ་ན་སྤྲུལ་སྐུ་རེད་བ། སྤྲུལ་སྐུ་འཛམ་བུ་གླིང་ཕེབས་ནས་ཆོས་གསུངས་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡ་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ཡ་གདུལ་བྱ་གཞན་ལ་ཡོད་རེད་བ། དེ་ཡིན་དུས་ག་ལ་སྤྲུལ་སྐུ་དེ་བླ་མའི་ཡང་བླ་མ་ཟེར། བླ་མ་དེ་སུ་བཞག་ཟེར་ན་ཉན་རང་དགྲ་བཅོམ་པ། བྱང་ཆུབ་སེམས་དཔའ་ས་བཅུ་པ་བ་དེ་ཚོ་ལ་བླ་མ་ཟེར་མིང་བཏགས། དེའི་གི་བླ་མ་ཡིན་ཙང་སྤྲུལ་སྐུ་དེ་བླ་མའི་ཡང་བླ་མ། བྱས་ཙང་ད་གཟུགས་སྐུ་རྣམ་པ་གཉིས་ངོ་སྤྲོད་གནང་གི་ཡོད་རེད། གཟུགས་སྐུ་རྣམ་པ་གཉིས། ལོངས་སྐུ་དང་སྤྲུལ་སྐུ་གཉིས་ངོ་སྤྲོད་གནང་གི་འདུག་བ། བླ་མའི་ཡང་བླ་མ་ཡོངས་སུ་བསྔོ་བས་ཟེར། ད་དེ་འདྲ་བའི་དགེ་བ་ག་རེ་བསགས་ཡོད་པ་དེ། རང་གཞན་དགེ་རྩ་བསགས་ཡོད་པ་དེ་གོང་མའི་ཡང་གོང་མ་ལོངས་སྤྱོད་རྫོགས་པའི་སྐུ། བླ་མའི་ཡང་བླ་མ་སྤྲུལ་པའི་སྐུ། དེ་ཚོ་ཐོབ་ཡ་ཆེད་དུ་ཡོངས་སུ་བསྔོ་བས། རེད་བ། ཡོངས་སུ་བསྔོ་བས་ཟེར་འདུག་བ། བླ་མའི་ཡང་བླ་མ་ཡོངས་སུ་བསྔོ་བས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། རེད་བ། ད་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཐོབ་ཡ་གི་རྒྱུ་བསྔོ་ཡ་རེད། ད་དོན་དག་རྡོག་རྡོག་ལ། ལོངས་སྤྱོད་རྫོགས་པའི་སྐུ་ཟེར་ཡ་དེ་གི། ཅིག་གི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་གཞན་དོན་བྱེད་ཡ་ཅིག་རེད། སྤྲུལ་པའི་སྐུ་ཟེར་ཡ་དེ་མ་དག་པའི་སེམས་ཅན་གྱི་གཞན་དོན་བྱེད་ཡ་ཅིག་རེད་བ། ད་དེ་འདྲ་ཡིན་དུས་གཞན་དོན་བྱེད་པ་ལ་གཟུགས་སྐུ་རྣམ་པ་གཉིས་ཐོབ་དགོས་ཀྱི་ཡོད་རེད་བ། ཐོབ་དགོས་ཀྱི་ཡོད་རེད་བ། གཞན་དོན་བྱེད་པའི་མཐུན་རྐྱེན་འདྲ་བོ་དེ་གཟུགས་སྐུ་ཐོབ་དགོས་རེད་བ། རེད་བ། ད་གཟུགས་སྐུ་རྣམ་པ་གཉིས་ཐོབ་པའི་ཆེད་དུ་ཡོངས་སུ་བསྔོ་བར་བགྱིའོ། ད་ཡོངས་སུ་བསྔོ་བ་འདི་འདྲའི་བསྔོ་གི་ཡིན། བསྔོ་བ་ཡིན་དུས་ག་ལ་ད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཡང་དེ་ནང་བཞིན་བསྔོ་ཡོད་རེད། དགེ་རྩ། རེད་བ། དུས་གསུམ་གྱི་སངས་རྒྱས་ཡོད་རེད་བ། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས་ཀྱིས་ད་བསྔོ་བ་ག་རེ་མཛད་ཡོད་རེད་ཟེར་ན། གང་དགེ་རྩ་བསགས་བཞག་པ་དེ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་གཞན་དོན་སྒྲུབ་ཡག་གི་ད། གཞན་དོན་སྒྲུབ་པའི་གི་ད། མཐུན་རྐྱེན་ཡག་ཤོས་འདྲ་བོ་དེ་སངས་རྒྱས་ཀྱི་སྐུ་དེ་རེད། གཟུགས་སྐུ་དེ་རེད། གཟུགས་སྐུ་ཐོབ་པའི་ཆེད་དུ་བསྔོ་བ་མཛད་གནང་ཡོད་རེད། དེ་ཡིན་དུས་ག་ལ་ངས་ཡང་དེ་ནང་བཞིན་བསྔོ་གི་ཡིན་བྱེད་དུས་ད། དུས་གསུམ་སངས་རྒྱས་རྣམས་ཀྱིས་ནི། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་རྗེས་སུ་བསླབས་ནས་བསྔོ་བ་མཛད་པ་དེ་འདིའོ་དེ་རེད། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཡོངས་སུ་བསྔོ་བར་བགྱིའོ། དེ་ནས་ཐ་མ་སྡོམ་རྒྱག་ཡོང་དུས་འདས་པའི་སངས་རྒྱས་བཅོམ་ལྡན་འདས། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས། ད་ལྟ་བའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་གསུངས་ཡོད་ལབ་ན། རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་མཛད་ཡ་དེ་ཡག་ཤོས་རེད་བྱས་ནས་དེ་ནས་བསྔོ་བ་དེ་མཛད་ཡོད་རེད། རེད་བ། འདས་པའི་སངས་རྒྱས་བཅོམ་ལྡན་འདས་ཡང་སློབ་པའི་སྐབས་ལ་ཡང་བསྔོ་བ་དེ་མཛད། ད་ལྟ་བའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སློབ་པའི་སྐབས་ལ་ཡང་བསྔོ་བ་དེ་མཛད། མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔོ་བ་མཛད་ཡ་དེ་ཡང་གཅིག་སློབ་པའི་སྐབས་ཀྱི་ད་བསྔོ་བ་མཛད་ཡ་དེ་ཡང་ད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་མཛད་པ་དེ་ནང་བཞིན་བྱས་ནས་བདག་གིས་ཀྱང་དགེ་རྩ་གང་བསགས་བཞག་པ་དེ་ཐམས་ཅད་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཡོངས་སུ་བསྔོ་བར་བགྱིའོ། གསུང་གི་ཡོད་རེད། རེད་བ། དེ་དང་མཐུན་པ་ད་ལྟ་ང་ཚོ་འདི་ཡོད་བ། བཟང་སྤྱོད་སྨོན་ལམ་ནང་ལོགས་ལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཡ་ཅིག་ཤོ་ལོ་ཀ་གཉིས་ཡོད་བ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ཡ་གི་ཤོ་ལོ་ཀ་གཉིས་འདུག་བ། ད་གཉིས་པོ་དེ་སྡེ་ཚན་གཉིས་བགོས་ཡོང་དུས་ག་ལ། ང་རང་ཚོ་གི་སྨོན་ལམ་མཛད་དུས་བྱང་ཆུབ་སེམས་དཔའི་རྗེས་སུ་བསླབས་ནས་བསྔོ་བ་མཛད་པ་གཅིག་བྱས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་རྗེས་སུ་བསླབས་ནས་བསྔོ་བ་མཛད་དང་གཉིས་གསུངས་ཡོད་རེད། ད་ད་ལྟ་དེ་ཚིག་དེ་དུས་གསུམ་གྱི་སངས་རྒྱས་རྣམས་ཀྱིས་བསྔོ་བ་ག་རེ་མཛད་ཡོད་རེད་ཟེར་དུས། ཆེད་དུ་དགེ་རྩ་གང་བསགས་བཞག་པ་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་མཛད་གནང་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་དེ་ནི་ང་ཚོ་གི་སངས་རྒྱས་བཅོམ་ལྡན་འདས་འདི་དག་གི་རྗེས་སུ་བསླབས་ནས་དེ་ནི་བསྔོ་བ་མཛད་ཀྱི་ཡིན། གསུང་ཡ་ཅིག་གསུངས་སོང་། ད་དེ་བསྔོ་བའི་ལེའུ་དེ་རེད། ད་ང་ཚོ་ཕུང་པོ་གསུམ་པའི་མདོ་ཟེར་བ། ཕུང་པོ་གསུམ་པའི་མདོ་ཟེར་ད་བཤགས་པའི་ཕུང་པོ་བྱས། བསྔོ་བའི་ཕུང་པོ་བྱས། ད་དེའི་འོག་ལ་རྗེས་སུ་ཡི་རང་བའི་ཕུང་པོ་དེའི་འོག་ལ་ཐོན་ཡོང་གི་འདུག་བ། བསྔོ་བའི་ཕུང་པོ། བཤགས་པའི་ཕུང་པོ་ཟེར་དུས་ད་བཤགས་པའི་ཕུང་པོ་དེའི་སྐོར་ལ་འགྲོ་སོང་ཨ། ད་དེ་གི་རྩ་བ་དེ་གི་སྡིག་པ་ཐམས་ཅད་ལ་ནི་སོ་སོར་བཤགས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་ཟེར། ད་ཕལ་ཆེར་དེ་ཡན་ལག་བདུན་པ། ཡན་ལག་བདུན་པའི་ནང་ལོགས་ལ་ཡང་བཤགས་པའི་ཕུང་པོ་ཐོན་ཡོང་གི་འདུག་བ། སྡིག་པ་ཐམས་ཅད་ལ་ནི་སོ་སོར་བཤགས་ཟེར་དེ་བཤགས་པའི་ཕུང་པོ་བྱས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་ཟེར་ཡ་གི་གཅིག་སླེབས་ཡོང་གི་འདུག་བ། ཡི་རང་གི་ཕུང་པོ་དེ་བྱས། ཡི་རང་དེ་བྱས། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ་ཟེར་ཡ་གི། ད་སངས་རྒྱས་ཐམས་ཅད་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། རེད་བ། དེ་ནས་ཆོས་འཁོར་བསྐོར་བར་བསྐུལ་བ། གཉིས་ཡོང་གི་འདུག་བ། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས། བསྐུལ་ཞིང་ཟེར་དུས་ག་ལ་ཆོས་འཁོར་བསྐོར་བར་བསྐུལ་བ། གསོལ་བ་འདེབས་སོ་ཟེར་དུས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། རེད་བ། དེ་ནས་སྨོན་ལམ་དེ་བསྔོ་བ་དེ་བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་བསྔོ་བ། ད་དེ་ཡན་ལག་བདུན་པ་སོགས་ཅིག་སླེབས་ཡོང་གི་འདུག་བ། ཕྱག་འཚལ་བ་དེ་མགོ་ལ་འགྲོ་སོང་ཨ། ཕྱག་འཚལ་བ་དེ་ཡ་གི། ད་མཆོད་པ་དེ་རྗེས་ལ་མཆོད་པ་དེ་ད་ཤུགས་ལ་བསྟན་པ་མ་གཏོགས་གཞན་ཡན་ལག་བདུན་པ་ཆ་ཚང་དེའི་ཚིག་ནང་སླེབས་ཡོང་གི་འདུག་བ། ད་གིན་ཡ་གི་བདེ་བར་གཤེགས་པ་35་ལ་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་འགྲོ་སོང་ཨ། ཕྱག་འཚལ་བའི་ཡན་ལག་དེ་བྱས། དེ་ནས་བཤགས་པའི་ཡན་ལག་དེ་བྱས། དེ་ནས་རྗེས་སུ་ཡི་རང་བའི་ཡན་ལག་དེ་བྱས། དེ་ནས་ཆོས་འཁོར་བསྐོར་བར་བསྐུལ་ཞིང་བསྐུལ་བའི་ཡན་ལག་དེ་བྱས། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དེ་བྱས། དེ་ནས་བསྔོ་བའི་ཡན་ལག་ཟེར་དུས་བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་ཟེར་གྱི། བསྔོ་བའི་ཡན་ལག་ད་ཡན་ལག་བདུན་དེ། རེད་བ། ད་དེ་ཡན་ཆད་ཀྱི་ད་དེ་ད་ལྟ་དེ་བསྔོ་བ་འགོ་བཙུགས་ས་དེ་ནས་མར་སོང་དེ་བར་དུ་ལ་ཡང་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་སླེབས་ཀྱི་འདུག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། མཁྱེན་སོང་ཨ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལ་ཡན་ལག་བདུན་པ་ཆ་ཚང་ཡོང་གི་འདུག་བ། ཡན་ལག་བདུན་པ་ཆ་ཚང་ཟེར་ནས་ད་ལྟ་དེ་ཕྱག་འཚལ་བ་དེ་བྱས། རེད་བ། རྗེས་སུ་ཡི་རང་བ་དེ་བྱས། ཆོས་འཁོར་བསྐོར་བར་བསྐུལ་བ་བྱས། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་བྱས། བསྔོ་བ་སྨོན་ལམ་བྱེད་ཡ་དེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་སླེབས་པ་བྱས། སྡིག་པ་ཐམས་ཅད་ལ་ནི་སོ་སོར་བཤགས་སོ་ཟེར་ཡ་དེ། དེ། ག་རེ་ཟེར་བ་རེད། རྣམ་པར་སུན་འབྱིན་པའི་སྟོབས་དང་ཉེས་པ་སླར་ལྡོག་པའི་སྟོབས་གཉིས་ནང་ལ་འདུས་འགྲོ་གི་འདུག་བ། དེ་བྱས། ད་དེ་ཞུ་གོ་ད་ལ། མི་མཆོག་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་ལ། ག་ས་ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོའི་སྒྲ་ཀུན་ཏེ། ག་ས་ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོའི་སྒྲ་ཀུན་ལ། ཐལ་མོ་སྦྱར་ཏེ། ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་ཡ་གི་ཚིག་འདིའི་ནང་ལོགས་ལ་ད་དེ་རེད། རྟེན་གྱི་སྟོབས་དེ་རེད། སྐྱབས་འགྲོ་དེ། རྟེན་གྱི་སྟོབས། མཁྱེན་སོང་ཨ། སྟོབས་བཞི། རྟེན་གྱི་སྟོབས། སྐྱབས་འགྲོ་དེ། མཁྱེན་སོང་ཨ། སྐྱབས་འགྲོ། དེ་དུ་མི་མཆོག་རྒྱལ་བ་གང་དག་ད་ལྟ་བཞུགས་པ་དང་ཟེར་དུས་ག་ལ། མི་མཆོག་ཟེར་དུས་ག་ལ་ང་ཚོ་རྒྱལ་བ་ཤཱཀྱ་ཐུབ་པ་འཛམ་བུ་གླིང་ཕེབས་པའི་སྐབས་ལ་ཡང་རྐང་གཉིས་རྣམས་ཀྱི་མཆོག་རྒྱལ་བ་བཅོམ་ལྡན་འདས་རྣམས་ལ་ཕྱག་འཚལ་ལོ་ཟེར་ལབ་རེད་བ། ད་འཛམ་བུ་གླིང་དེའི་ནང་ལ་མིའི་མཆོག་དེ་རྒྱལ་བ་ཤཱཀྱ་ཐུབ་པ་ཆགས་བསྡད་ཡོད་རེད་བ། མི་མཆོག་ད་ལྟ་བཞུགས་པ། ད་ད་ལྟ་བའི་སྟོན་པ་རེད་བ། ད་ལྟ་བའི་སངས་རྒྱས་རེད་བ། ད་ལྟ་བའི་སངས་རྒྱས་བྱས། དེ་ནས་འདས་པའི་སངས་རྒྱས་འོད་སྲུང་དང་མང་པོ་ཅིག་ཡོད་རེད་བ། རེད་བ། འདས་པའི་སངས་རྒྱས་ད་རྣམ་འགྲེལ་ལ་སྦྱར་བས་ན་འོད་སྲུང་དང་ད་འཁོར་བ་འཇིག་དང་གསེར་ཐུབ་དེ་ཚོ་བཤད་རེད་བ། མ་བྱོན་ཟེར་དུས་ཀ་ན་རྒྱལ་བ་བྱམས་པ་ཚུད་པའི་དེ་ནི་སངས་རྒྱས་གསུམ་སངས་རྒྱས་ལྷག་མ་དེ་ཚོ་རེད་བ། འོ་ད་དེ་ཚོ་ཡོན་ཏན་བསྔགས་པ། ཡོན་ཏན་དེ་ཚོ་ཡོན་ཏན་ད་ང་ཚོས་བརྗོད་མི་ཤེས་ཡ་རེད་བ། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ། ཡོན་ཏན་ཟེར་ཡ་དེ་ད། སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་མཐའ་ཡས་པ་རེད། ད་ཅིག་ང་ཚོ་མི་ཕལ་པས་ལབ་མ་ཤེས་ཉིད། ཅིག་གི་གར་སོ་བརྗོད་ཐུབ་ཡ་མེད་དེ་ཉིད་ཀྱི་ཡོན་ཏན་མཐའ་ཡས་པ་ཅིག་དེ་འདྲ་བའི་གི་ད་ཡོན་ཏན་མཐའ་ཡས་པ་དེ་འདི་ཉིད་ཀྱི་སངས་རྒྱས་དེ་ཚོ་ལ་རང་ཐལ་མོ་སྦྱར་ཏེ། ལུས་ངག་གི་ལུས་ཀྱི་ཐལ་མོ་སྦྱར་ཏེ་རེད་བ། ད་གིན་དེ་གར་སོ་རེད་ད་རེད། ལུས་ཀྱི་ཐལ་མོ་སྦྱར་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་དུས་ད་རྟེན་གྱི་སྟོབས་སྐྱབས་འགྲོ། སྐྱབས་འགྲོ་དེ་རེད། ད་དེ་ཡན་ཆད་ཀྱི་ལྟུང་བཤགས་ཀྱི་ནང་ལོགས་ལ་གཉེན་པོ་སྟོབས་བཞི་ཆོ་གའི་ཚིག་རིས་བཞིན་དུ་ད་ཅིག་གི་རྟེན་ག་བ་ག་བ་འདུག་ཟེར་དུས་ད་ངོ་སྤྲོད་ཙམ་དེ་རེད། གཉེན་པོ་སྟོབས་བཞི་དེ་ངོ་སྤྲོད་ཙམ། ད་དེ་དུས་རྟག་ཏུ་དེ་ནི་བྱས་ཙང་རྟེན་གྱི་སྟོབས་ཡོད་པ་རེད་བ། དེ་ནས་བཤགས་པའི་སྟོབས་དེ་ཡོད་པ། རེད་བ། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ཡོད་པ། དེ་ནས་སླར་ལྡོག་གར་ས་སླར་གར་ས་གཉེན་པོ་གར་ས་དེ། ཉེས་པ་སླར་ལྡོག་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཡོད་ན་སྡིག་པ་དག་གི་རེད་གསུང་གི་ཡོད་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་པས་ན་སྡིག་པ་དག་གི་རེད་གསུང་གི་རེད། ད་གཉེན་པོ་སྟོབས་བཞི་རེ་རེ་ནས་སྡིག་པ་དག་ཟེར་ཡ་དེ་གཅིག་གི་ཆུང་འགྲོ་ཡ་ལ་དག་པའི་རྟགས་མིང་དག་པའི་མིང་བཏགས་པ་མ་གཏོགས་རྩ་བ་ཉིད་ནས་ཟད་འགྲོ་ཡ་མི་འདུག་ཤེས་སོང་ཨ། དེ་ཡིན་དུས་ད་གཉེན་པོ་སྟོབས་བཞི་ཚང་བ་བསྟེན་པར་བགྱི་ཟེར་ད་བགྱི་ཡ་དེ་ད་ང་ཚོའི་བཤགས་པའི་ཐོག་ལྟུང་བཤགས་དེ་འདོན་དགོས་ཀྱི་འདུག་དེ་ཡིན་དུས་ད་ང་ཚོས་དུས་རྟག་ཏུ་ལྟུང་བཤགས་དེ་འདོན་པས་ན་ཡག་པོ་འདུག་ཨ། དེ་ཉི་མ་རེ་རེ་ནི་ཡག་ཅིག་རབ་བྱུང་ན་ནི་ད་དེ་ལྟུང་བཤགས་འདོན་ནས་མཐའ་ལ་ཡ་རང་ཉིད་ལ་ཡ་ཅིག་སྡིག་པ་ཟད་པའི་རྟགས་མ་ཐོན་བར་དུ་འདོན་དགོས་ཡ་ཅིག་རེད། སྡིག་པ་ཟད་པའི་རྟགས་ཟེར་དུས་ག་ལ་ད་གཉིད་ལམ་ནང་ལོགས་ལ་ཡ་དེ་འདྲའི་ཅིག་གི་སྐྱུག་པ་སྐྱུག་ཡ་ལ་སོགས་པ་དང་དེ་འདྲའི་གི་རྟགས་དེ་འདྲ་མང་པོ་ཡོང་གི་འདུག་འོ་དེ་འདྲའི་མཐོང་སོང་ན་དེ་འདྲའི་གི་རྟགས་དེ་འདྲ་སླེབས་པས་ན་དེ་ནི་རང་ཉིད་ཀྱི་བཤགས་པ་བྱས་པའི་གི་སྡིག་པ་དག་པའི་རྟགས་ཡོང་གི་ཡོད་རེད་གསུངས་པ་རེད། དེ་མ་བྱུང་ནས་ང་ཚོ་ཉི་མ་ཉི་མ་ལ་ཡ་ཅིག་གི་འདོན་པས་ན་སྡིག་པ་སྟོབས་ཆེན་པོ་ཡིན་ན་ཡང་འགྲོ་ཡ་ཆུང་འགྲོ་ཡ་སྲབ་ཏུ་འགྲོ་ཡ་དེ་འདྲ་ཡོང་ཡ་རེད་བ། དེ་མ་བྱུང་ནས་ཅིག་གི་ལྟུང་བཤགས་ཉི་མ་གཅིག་ལ་ཚིག་གཅིག་འདོན་པས་ན་ཡང་ཚིག་གཅིག་ད་ཤོག་ཚིག་གཅིག་ད་དེ་རྐང་གཅིག་མ་གཏོགས་འདོན་མ་ཐུབ་པས་ན་ཡང་སྡིག་པ་ཡར་འཕེལ་འགྲོ་ཡ་ཅིག་ཡོད་རེད་བ། དེ་བཀག་འགྲོ་ཡ་ཅིག་རེད་བ། ང་ཚོ་གཞན་མ་གཏོགས་སྡིག་པ་ཟེར་ཡ་དེ་དེ་རིང་གཅིག་བྱས་པའི་སྡིག་པ་དེ་བཤགས་སྡོམ་མ་བྱས་པས་ན་སང་ཉིན་ནས་ཡར་འཕེལ་འགྲོ་ཡ་དེ་འདྲ་གསུང་གི་འདུག་བ། འཕེལ་ཁ་བཅོས་ཡ་དེ་ཡང་དེ་འདྲའི་གི་ཚིག་དེ་འདྲའི་གི་ད་ལྟུང་བཤགས་ཚིག་གཅིག་མ་ག་ས་དེ་ཐེངས་མ་གཅིག་མ་གཏོགས་འདོན་མ་ཐུབ་པས་ན་ཡང་དེ་གི་ཡང་འཕེལ་ཁ་བཅོས་ཡ་དེ་ཡོང་གི་ཡོད་རེད། འཕེལ་ཁ་ཟེར་ཡར་འཕེལ་འགྲོ་ཡ་བཀག་ཡ་དེ། རེད་བ། དཔེར་ན་ང་ཚོ་ཡིག་བརྒྱ་འདྲ་བོ་ཡིན་ན་ཉལ་ཁ་ལ་མོ་འདི་ལ་ཡིག་བརྒྱ་21་འདྲ་བོ་ཞིག་འདོན་པས་ན་ཡང་སྡིག་པ་ཡར་འཕེལ་ཁ་བཅོས་ཡ་དེ་བཀག་འགྲོ་གི་གསུངས་འདུག་བ། ཨོ་ད་དེ་འདྲས་རབ་བྱུང་ན་ནི་མང་ཙམ་འདོན་དགོས་ཡ། རེད་བ། དེ་ཡང་དཔེ་དེ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་འགྲོ་དང་། སྐྱབས་འགྲོ་ཡོད་པ་ཅིག་བྱས་རེད་བ། རེད་བ། དེ་ནས་སྐྱབས་འགྲོ་ཡོད་པའི་ཐོག་ནས་སྡིག་པ་སྔར་བྱས་སྡིག་པ་ལ་འགྱོད་པ་ཡོད་པ་ཅིག་བྱས། དེ་ནས་ཕྱིན་ཆད་མི་བྱེད་པའི་སྡོམ་སེམས་ཡོད་པ་ཅིག་བྱས། དེ་ནས་སྐྱབས་ཡུལ་རྣམས་ལ་ཡང་ཕྱག་འཚལ་བྱས་པས་ན་སྡིག་པ་དག་པ་དེ་ཐེ་ཚོམ་ཡོད་མ་རེད་གསུངས་རེད། དེ་བཅོམ་ལྡན་འདས་ཁོ་རང་གི་ལུང་ནང་ལ་ཡོད་རེད། དེ་རེད་གསུངས་འདུག་དེ་ཡིན་དུས་ད་དེ་རིང་ང་ཚོ་ལྟུང་བཤགས་ཀྱི་གཉེན་པོ་སྟོབས་བཞི་གི་ཚིག་རེ་བཞིན་དུ་ད་ངོ་སྤྲོད་ཕྲན་བུ་ཙམ། རེད་བ། ཞུས་པ་དེ་དེ་ག་རང་བཞག་རེད་བ། དེ་ད་དེ་ཕན་ཡོན་འདྲ་པོ་དེ་ད་ཁ་སང་ང་ཚོ་ཞུས་པ་དེ་ག་རང་རེད། དེ་ཡིན་དུས་ད་ཕན་ཡོན་དེ་ཤེས་པའི་ཐོག་ནས་དུས་རྟག་ཏུ་བསགས་ཐུབ་ན་ཡག་པོ་ཡོད་རེད། ཞུ་ཡ་བྱེད། རེད་བ། ད་དེ་རིང་འདི་བཞག་ཤོག།